འོ་ད་རེད། དེ་དོན་ད་རྩྭ་དཀར་བཤད་པ་ཟེར་ནོ་ད་རེད་མོ། རྩྭ་དཀར་ན་ད་འདི་རྩྭ་དཀར་རྩྭ་ནག་ཟེར་ཁ་ནི་རེད། དེ་མོ་དེ་ཀ་ཀོ་རོ་ཀ་འདི་ད་སྲིད་དུ་འཕེལ་མི་འཕེལ་དུ་བཤད་གོ་གི་ཞེ་ཡི་བར་རྒྱུད། སྐྱེ་བ་ར་དེ་མོ་དེ་ད་དེང་སང་ད་སྨན་ཁང་ར་དེ་མོ་དེ་བསྟན་ནས་ཁྱེད་མོ་ད་ཞ་ཡི་ར་དེ་མ་སྐྱེས་ན་ད་སྨན་ཁང་ནང་གི་ཕྱི་ཕྱི་ར་ནས་དེ་རྩྭ་དཀར་གི་སྒོ་འབྱེད་ཀྱི་དེ་མོ་དེ་ཀ་ཀོ་དེ་བོ་ཀ་ད། ད་ཡིན་རྒྱུ་དེ་མོ་བཤད་གོ་གི་སྲིད་དུ་སྲིན་འགུབ་དུ་མ་ར་འཕེལ་རྒྱུ་ཟེར་བ་ནི་མོ་ཞེ་ཡི་བར་རྒྱུད་དུ་མ་སྐྱེས་ད་དོ་ཁེ་རྩྭ་དཀར་དུ་འཕེལ་གི་མེད་ནི་རེད། དེ་མོ་གི་སྟེང་ནས་གོ་བ་ལེན་དགོས་གོ། འདི་མོ་འདི་ཆེན་མོ་དག་ཡིག་གི་ནང་ན་མ་ཆུ་སོང་བ་དག་ཡིག་གི་ནང་ནས་ཚུར་ར་རྩྭ་དཀར་ཟེར་དུ་ན་ད་རྩྭ་དཀར་རོ་ཟེར་ཁ་ནི་རེད། དེ་མོ་འདི་ཡོང་གི་མ་རེད། རྩྭ་སྐྱ་ནི་རེད། རྩྭ་དཀར་ནི་རྩྭ་སྐྱ་ཟེར་ཁ་ནི་རེད། དེ་མོ་འདི་ཡོད་ཀྱི་མ་རེད། ཡ་དེ་གི་རྩྭ་དཀར་དུ་བཤད་པ་དུ་རི་མགོ་གོང་དུ་རི་སྣ་དྲངས། སྣ་ལ་དེ་འབུར། དེ་འབུར་ཟེར་ཞོག་གི་ན་འབུལ་ཟེར་ཞོག་གི། ར་རེད། ཨོ་ལེ། ངས་འདི་ཞུ་ཐག་ཡོད། ཡ་དེ་འབུར་རིའི་རྩྭ་དཀར། ལྕང་དཀར་ཐང་དཀར་ས་དཀར་གསུམ་དེ་ནི་ཤིང་གི་རྩྭ་དཀར་ཞེས། ད་སྣ་ལ་དེ་འབུར། ད་དཔེ་འཇོག་ན་རི་གི་སྣ་ཀ་ནི་འདི་དེ་མོ་ཟེར་དགོས་ནི་ན། ད་དེ་འབུར་ཟེར་ན་ཤི་ག་ད། ཡ་ར་དཔེ་འཇོག་ན་དེ་འབུར་ནི་འགྲོ། ཨ་ཆི་ན་དེ་འབུར་འདྲ་དེ་འབུར་ཟེར་རྒྱུ་ད་ནི་ནི་ས་ཕྱི་ར་ད་ནི་དེ་འབུར་འདྲ་དེ་འབུར་ཟེར་གི་ཡ། ད་འདི་དེ་འབུར་ཟེར་དགོས་རྒྱུ་རེད་གོ། ད་ནི་ངི་དེ་ཨ་བསམ་གྱི་དེ་ནི་ཀྱང་དེ་འབུར་སོ། ད་ཡུལ་ཡང་འདི་ག་ཐམས་ཅད་ཀུ་བྱ་གི་དེ་ན་མ་ཧྲ་གི་མོ་དེ་གི་ད་བཞག་བཏང་ནས་ནར། སྣ་ལ་དེ་འབུར་རི་གི་རྩྭ་དཀར་རེད་ལ་རིའི་རྩྭ་དཀར་རེད། དེའི་དོན་ད་ལྕང་མ་དཀར་རོ་ཆེན་གོ་ལྕང་དཀར་ལྕང་ནག་དེ་གཉིས་ཡོད་གི་མ་རེད་ལ་ད། ལྕང་མ་དཀར་རོ་ཆེན་གོ་ཐང་དཀར་རོ་ཆེན་གོ་ཐང་དཀར་སོ་ཤིང་གི་རྩྭ་དཀར་ཐང་དཀར་སོ་ནོ་ཀ་རི་ར་ཐང་ཟེར་རྒྱུ་ཐང་དེ་གོ་བ་ལེན་མོ། འདི་ཐང་ཟེར་དང་ན་ཕལ་ཆེར་སོང་དཀར་འདྲ་དེ་གོ་བ་ལེན་དགོས་གྱུར་པ། ཐང་སྡོང་ཟེར་བ་ག་ཚ། ཐང་ཁང་ཟེར་བ་ག་ཚ། ད་དེ་མོ་དེ་གོ་བ་དེ་མ་བླངས་ན་ད། དོན་གྱི་ད་ཕྱིན་ཅི་ལོག་གི་འགྱོ་ནི་མང་གི་ཁ་ཚང་དེ་ད་ཐོག་ན་ཡང་གོ་ལོག་ད་ག་ཤ་ལས་ད་ནི་ཟེར། སྐྱིད་པོ་ནང་བཤད་གོ་ནི་དེ་མོ་ལོག་ག་སྔོན་འཇུག་རྗེས་འཇུག་རྨང་གཞི་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན་ནོ་ད། ད་ད་ཚོ་ཅིག་སློབ་ཀྱི་ན་སྔོན་འཇུག་རྗེས་འཇུག་རྨང་གཞི་སོ་སོ་ཅིག་བསླབ་ན་ད། ཀློག་གི་མ་རྒྱག་ན་ད་ཟེར་གོ་ག་ད་ད་ག་ཞིག་ཅིག་སློབ་ཀྱི་ན་ཡ་རྩ་དགོན་པ་ཚོ། ཀོ་གི་སོང་ན་སྔོན་འཇུག་རྗེས་འཇུག་ཚོ་ད་ལྷ་ཡི་འགྲོ་གྱི་ན་ད་ཐོག་ར་དེ་ད་ནང་འགྱུར་ཡོད་གི་མེད་སོག་གི་ཟེར་ནས། ཐ་མ་ད་སྐྱིད་པོ་ཟེར་གང་ཡོད་ག་ད། ངོ་མ་བྱས་ན་ངོ་གདོང་བ་དུ་མ་དེ་འདི་ཟེར་ཀོ་ལོག་ཏོག་ཏོག་རྒྱག་ནི་རེད། སྔོན་འཇུག་རྗེས་འཇུག་རྨང་གཞི་གསུམ་ཀློག་གི་ཆེད་དུ་བསླབ་པ་ནི་ནམ་མཁའ་གི་ཐོག་མི་ཕན་ད་ཀློག་གི་མི་རྒྱག་གི་ཡོད་གི། ད་ཁྱོད་སློབ་མ་ཟེར་རི་ལམ་གང་དེ་བཞིན་གོ་རྒྱ་འཇིག་གཉིས་ཀྱི་གཅིག་ན་བ་ལ་རྩ། གི་གྲྭ་བ་གྲོང་ཆོག་པ་ཟེར་འགྱོ་ད་ཚོ་སློབ་མ་ཟེར་རི་ལམ་གང་ཡིན་དོ་ད་ལ་ལ་ལ་སློབ་མ་ཟེར་རི་ལམ་གང་དེ་སོང་ད་འདི་ཟེར་གོ་ནི་འགྱོ་ཟེར་གི། འོ་ལེ་སློབ་མ་ཟེར་རི་ལམ་གང་དེ་ད་ཁུག་ཏུ་ཁ་ནི་ར་རྒྱ་རི་དུ་མོ་དུ་ཨ་ཏར་གི་ད་ནམ་ཐག་ཟེར་ར་མ་ར་རྩ། དེ་རུ་ད་ཅིག་གི་ཏུ་ཟེར་གི་ནི། ད་གྲོང་ཆོག་པ་ར་ཅང་མ་ཤེས་ན་རི་ཀ་ཐམས་ཅད་པོ་དུ་མོ་དུ་བཤད་ཀྱི་ད་མང་ནི་རེད། ད་ཡིག་དོན་ཟེར་བ་དུ་མོ་དུ་མ་ཤེས་ན་ངོ་མ་ཅན་གི་གཞན་འགྲིག་གི་ལ་ཀ་ནི་ཡ་ཁྱད་པར་ཡ་མཚན་དུ། དེའི་ཁྱང་ད་འགྲོ་བའི་དོན་དུ་བཞུགས་གནས་དང་གནས་མལ་ཚད་དང་དབང་ཕྱུག་དང་དེ་བོ་ཀ་ཆོ། འགྲོ་བའི་དོན་དུ་བཞུགས་གནས་ཀྱང་ཟེར་ནོ་ད་ཁི་ཆོ་གྲོང་ཆོག་པ་ཟེར་ན་ད་འགྲོ་བ་སེམས་ཅན་གི་དོན་དག་སྒྲུབ་གི་འགྲོ་བ་ཆེན་པོ་དེ་རེད་ཡ་ད། དེའི་ཁྱང་ད་ཆོ་ཤན་ཐུབ་ར་དེ་ནི་སེ་རི་ཁ་ཁ་ཁ་ཡི་གི་མ་རེད། ད་རྒན་ཁ་ཟ་སེ་རི་ཡ་ར་རྒྱུག་ད་ཀྱང་ཡི་ད་བཞུགས་གནས་ད་ཡ་སེ་རི་རྒྱལ་དེ་སོགས་ཀྱི། ལ་ལ་ལ་ད་འགྲོ་བའི་དོན་དུ་བཞུགས་གནས་ཀྱང་ཟེར་ནོ་ད་ཅི་ཀྱང་ནི་རེད་ལ་ཟེར་གི་ཟེར་ནོ། དེ་མོ་དེ་འདི་ཞིག་ཏག་ཏག་རྒྱལ་རེད་ན། ན་དེ་ཨ་དེ་ཀིར་ཁོ་ལོ་སྐོར་གི་སོང་ང་ལ་རྒན་ཟིག་མཉམ་གི། ང་ཚོ་རོགས་སོང་ནི་རེད། སོང་དེ་ད་གཉན་ཆེན་པ་རྟོགས་ལྡན་པ་ཡ་མེད་ཟིག་ནི་རེད་ཨ་གི་སོང་ཆ་ཁ་ཕྱོགས་ནས་ཤེས་ནས་དེ་ད་དེ་ཀིར་གི་ནང་ན་གྲོང་དང་གྲོང་ཁྱེར་དང་དགོན་པའི་གནས་སུ་ད་དེ་ཀིར་གྱི་འཁོར་ལོ་འདི་གཟིགས་སོ་ཡོད་ག་ཙ། དེ་ད་ག་ཟ་ཤམ་ཅེ་གཟིགས་ག་ས་ཞེ་གཟིགས་གཟིགས་བྱ་འཛིགས་བྱེད་ཚིག་ཚིག་ཤིག་དེ་གསུམ་ནང་གི་ད་མ་འོངས་པ་ད་གྲོང་གྲོང་ཁྱེར་དགོན་པའི་གནས་སུ་ད་དེ་ཀིར་འཁོར་ལོ་འདི་འཛུགས་དགོས་གི་ཟེར་རྒྱུ་ནང་དོན་དེ་ནི་རེད། དེ་ནས་ངས་ད་གཏོར་མ་ར་དང་དུ་ལས་དང་ཆུང་ལ་དཀར་གི་ནས་འཁོར་ར་ཚ་འཁོར་ནས་ཀྱང་གི་ད་གྲོང་དང་གྲོང་ཁྱེར་དང་དགོན་པའི་གནས་སུ་གཟིགས་སོ་ཟེར་བོ་ཀར་ཁྱེད་ཀི་འདི་ལ་ད་མཚན་ཉིད་ཟིག་ཅི་མི་ཚང་གི་ད་སོང་གི་ན་དགོན་པ་ཚོ་གྲོང་ཁྱེར་ཟོ་གཅིག་རིག་གི་ན་ད་ཧན་སང་ཟོ་ཀ་རེད་ཟེར་བ་ནི་རེད། ང་དགོད་ཀྱི་མགོ་ག་ད་ཅང་བཤད་མི་ཉན་ག་ད། གྲོང་དང་གྲོང་ཁྱེར་དགོན་པའི་གནས་སུ་འཛུགས་དགོས་ཟེར་རྒྱུ་དེ་ཞབས་ཕྱི་ཅན་གོ་རེད་མ་ལ་རེད། ཟིག་ཁ་གི་ཁ་གི་ཅན་གོ་དེ་གོ་ལ། ཨ་ནི་ཀ་གཟིགས་གོ་ནོ། ཨ་ནི་ཀ་གཟིགས་དང་ལ་རིག་སོང་ཟེར་རྒྱུ་དེ། འོ་ད་དེ་མོ་དེ་སྐབས་གི་ཁ་ཡིག་དེ་ན་ཞིག་གོ་དེ་མ་ཡིན་ན་འདི་ནས་ར་ཐང་ཟིག་ད་ཚོ་ཐང་ཤིང་ལ་ཁོ་མ་ལོང་ན་ཡང་ན་མི་འགྱོ་ག་ཚ། ལྕང་དཀར་ར་ཐང་ཤིང་ལ་ས་དཀར་དུ་སོང་གོ་དེ་ཤིང་གི་རྩྭ་དཀར། ད་འདི་རྩྭ་དཀར་དུ་ཕེ་ད་ཚོ་འོ་རབ་ཚ་རྒྱུ་ར་དུ་ཕེ་གོ་ནི་རེད། ནགས་སྐྱེས་བྲག་དཀར་སྟེང་ཆུ་འབབ། ལན་ཆུ་མ་བུ་འདན་ཡིད་འཁྲིལ། ཆུ་ཡི་རྩྭ་དཀར་ཞེས་སམ་བུར། ནགས་གི་དཀྱིལ་ན་བྲག་དཀར་རོ་གི་སྟེང་ནས་མ་ར་ཆུ་འབབ་གོ་ནོ། དེའི་དོན་ད་ལན་ཟེར་ན་ཞིག་ག་ལན་གི་སྟེང་ན་ཆུ་འབབ་གོ་ནོ། དེ་མ་བུ་མདུན་གཡས། ད་རི་གཅིག་མ་བུ་ནི་རེད། དེ་མོ་སྟེང་ནས་ཡང་ཆུ་འབབ་གོ་ནོ། དེ་ད་འདི་ནས་གཡས་ཕྱོགས་པ་མ་ར་བ་ཡི་ཆུ་དེ་གཡས་ཕྱོགས་པ་ཁྲིད་གོ་ནོ་དེ་ཆུ་གི་རྩ་དཀར་རེད་ནི་རེད། ཆུ་གི་རྩ་དཀར། ཤིང་གི་རྩ་དཀར། བྲག་གི་རྩ་དཀར། ད་སོ་དེ་གི་ཡོད་ཀ་ཙ། ཕ་བོང་ཁྲ་ཉལ་དཀར་ཟླུམ་བརྗིད། ཐུན་འཕྲང་རྡོ་ཡི་རྩ་དཀར་ཡིན། བྲག་དཀར་མེ་ལོང་བྲག་སོ་ཕྱིལ། བྲག་དཀར་འདི་ནག་བྱམས་སུག་ས། ཕུག་མེད་བྲག་གི་རྩ་དཀར་ཡིན་ཟེར་ཟིན་ནས། ཕ་བོང་ཁྲ་ཁྲ་བོ་ཀ་དེ་མོ་དེ་ཉལ་དོ་ཁ་ནས་དུམ་བུ་ར་དེ་མོ་དཀར་རོ་དཀར་རོ་འཇོལ་སོང་ནོ་ཀ་ད་བཙོག་པ་ར་ཟེར་ཁ་ནས་དེ་མོ་དེ་སྤུ་ར་དེ་མོ་དེ་ཅིག་འཇོལ་ལེ་བ་ཟེར་གྱི་ཡོད་ཀ་ཙ། འོ་ཡ། ད་འདི་ཚོ་ར་ཕ་བོང་དཀར་རོ་འགྲོ་དུམ་བུ་ནོ་མ་ར་ཅིག་ཐང་ང་ཅིག་འཇོལ་ལེ་བ་ཡོད་ཀ་ནས་དེ་མོ་ཀ་ཙ། འོ་ཡ། ཁེ་འགམ་ནི་ནོ་མ་རེད། འོ་ནས་དེ་མོ་ཟེར་གོ་ནས་ཡིན་གྱི་རེད་པ། དེ་ཏོ་ད་ཐུན་འཕྲང་རྡོ་ཡི་རྩ་དཀར། ཐུན་འཕྲང་རྡོ་ཡི་རྩ་དཀར། ཅོ་བྲག་དཀར་མེ་ལོང་ར་བྲག་གི་བྲག་སོ། བྲག་སོ་ན་ད་བྲག་གི་དེ་ན་སོ་བ་ནི་རེད། དེ་མོ་གན་ཅུང་རྡོ་དཀར་རོ་ཅན་གོ། བྲག་དཀར་འདི་ནག་བྱམས་སུག་ས། བྱམས་སུག་ས་ཟེར་ནོ་ཀ་གི་བྱམས་ཀ་ཆི་ཟིག་ཡིན་གྱི་རེད། བ་དེ་བྱ་མ་ཞིག་བྱམས། འདི་ཡིག་རྙིང་ཟིག་གི་ངས་དང་མ་དང་ངས་ཡིད་ལ་ཅང་མི་དྲན་གི། དེ་གི་ད་ཁོ་ངས་འདི་བཙལ་རྒྱུ་མ་བྱས་ཡ། ས་ཕྱི་ན་དོ་གི་མོ། བ་དེ་བྱ་མ་ཞིག་བྱམས་ཀ། བ་དེ་བྱ་མ་ས་ཞིག་བྱམས་ནི་བྱམས་པ་ར་བྱམས་བརྩེ་གི་བྱམས་དེ་རེད་མོ། བ་དེ་བྱ་མ་ཞིག་བྱམས་སོང་ནོ་ཀ། ད་སུ་ཟིག་ཡིན་ན། ད་ཚོད་དག་ཡིག་གི་དུམ་གྱི་ཞིག་དེ་ན་དེ་ངས་ད་བྱམས་འདི་ད་ཅིག་ཆི་ཟིག་ཡིན་ན་ཅིག་ཡིད་ལ་ཅིག་དེ་འདི་མོ་ཐ་སྙད་དེ་ར་ཡིག་ཚིག་དེ་ཡོད་གི་ཡ། ཡོད་གི་ར་ད་དེ་འདི་ཚེ་ངོ་ཐ་སྙད་དེ་ཐོག་མའི་ཞལ་ལུང་ན་ཨ་ལ་ཁ་རེད། མིང་དེ་གྲུབ་མ་གྲུབ་ཀྱི་སྐོར་དེ་ཟིག་ད་མང་བཤད་གོ་ལ་ཚ། ཨ་ལ་ཁ་དེ་དེ་འདི་ལྷ་རམས་པ་དགག་པ་རྒྱག་གོ་ནོ་རུ་གང་རྒྱག་གོ་གི་ད། ད་ཐོག་མའི་ཞལ་ལུང་ཟིག་གི་མ་ཁྲི་ལ་ཡར་འཛིན་གོ་སོང་ལ་ད་ཁོ་ཁྲི་མ་ཡིན་ནི་མོ་ན་འདི་མ་གི་ན་ཟིག་ངས་ཐོག་མའི་ཞལ་ལུང་ཟིག་ཆི་མོ་ཟིག་ཁྲིད་ཟིག་ཐོག་མའི་ཞལ་ལུང་ད་རྒྱ་ཁྲི་མེད་ནི་དེ་ཟིག་ཡ། ཁི་གི་སོང་ཨ་ཀ་ཨ་ཀ་གི་ནི་ད་གི་ཐོག་མའི་ཞལ་ལུང་རྒྱ་ཁྲི་དང་རྒྱ་ཡན་ཆི་ལ། ཅི་གང་འགྲིག་ཡ་དེ་ཚོ་ཁྲི་ཆེ་བོ་ལ་ཉེ་ན་དེ་ཟེར་གི་མོ། དེ་ལོ་རང་རང་ད་ཁ་འགྲིག་མ་ཐོག་དམ་དུ་བཤད་ནི་ན་དེ་ཟེར་ཉེ་ར་ཁ་གི་དང་། ངོ་མ་ཐོག་མའི་ཞལ་ལུང་ལ་ཆི་ཁྲི་མེད་གི་ནི་ན། ངོ་མ་ཅི་ངས་ཐོག་མའི་ཞལ་ལུང་རེ་ཁྲིད་ན་སྟག་རི་རྒྱལ་བཞག་དང་ནི་40་50་ལ་ཁྲིད་བཏང་ཐལ་ནི་རེད། ད་ཁྲི་རི་ཅང་ཤི་བོ་ནི་མ་དྲང་ངོ་མ་དེ་ཐ་ཚོ་ཐོག་མའི་ཞལ་ལུང་ར། དེའི་ཁྲོད་ད་དེང་སང་གི་དཔེ་ཆ་ཞིབ་འཇུག་གོ་ནོ་དེར་གི་ཐམས་ད་དེའི་སྐབས་དེ་ད་ཅིག་སུམ་རྟགས་དག་གསུམ་ལ་འདི་མོ་འདི་ཀ་སྐོར་དུ་ངས་ཁྲིད་ནོ་དེ་མང་ཟིག་ཕལ་ཆེར་ཡོད་ཀྱི་མ་རེད། དེ་ཀྱང་དེང་སང་གི་ད་དང་མ་ཨ་ལགས་མི་དགེ་བསམ་གཏན་ཚང་ར་ཨ་ལགས་ཚེ་ཏན་ཞབས་དྲུང་ཚང་ར་ཁ་སོགས་གི་ཁྱེད་རང་བོད་སིལ་གི་སུམ་རྟགས་བྱེད་ངོ་དེར་ག་ད་རྒྱུགས་ཆེ་གི་མོ་རེད། དེ་ད་དེའི་སྐབས་ཀྱི་འཕྲིན་ལས་རྒྱས་སུ་བོ་གི་སོང་ཁོ་ཅག་ཨ་དེ་གི་འཕྲིན་ལས་རྒྱས་སུ་གང་རེད་ན་ད་དེ་གི་ད་ཞལ་བསྡུར་ནས་ཁྱོད་གྲངས་ཀ་དུ་ཁྲིད་ཉིན་ན་དེའི་སྐབས་ཀྱི་དགོན་སྡེ་གང་གང་ལ་ཁྲིད་གོ་ཉིན་སློབ་གྲྭ་གང་གང་ལ་ཁྲིད་གོ་ཉིན། དེའི་དཔོན་འཇོག་ཡིན་ན་ཁུ་གི་རྩིས་གྲངས་རུ་རུ་རྒྱལ་ཆང་དེང་སང་ཞིབ་འཇུག་སོགས་དེ་ར་ཡ་མཚན་རེད། དེ་ལ་ཀ་ད་ལྟ་བོ་ཁུ་ཆེ་དཔེ་ཆ་དེ་ད་རྙིང་བ་ཟད་པོ་ཐལ་དོ་ནོ་ཅན་གོ་ད་ད་ཁྱེད་སོང་ད་པར་བླངས་བཞག་དང་ད་དེང་སང་པར་འདྲ་དེ་སྟབས་བདེ་ག་ད་འདི་རེད། ད་ཁོ་ཉ་ངའི་ཁྲིད་ནོ་གི་ཐོག་མའི་ཞལ་ལུང་ད་གྲངས་ཀ་ནི་མོ་ཟིག་ཁྲིད་སོང་དཔེ་ཆ་ནི་མོ་རེད། ཁྱོད་ཟ་ལི་གོ་སྐོར་ཟིག་གི་བཏང་བཞག་གི་བྱམས་དོ། ད་ང་ད་ཅིག་ཟ་ལི་གོ་སྐོར་ཟིག་གི་བཏང་དེ་ད་འོ་ང་ད་ཐོག་མའི་ཞལ་ལུང་རྙིང་བ་མོ་ཡིན་གོ་ངས་ངས་ན་ཅིག་ཁྲིད་གི་ལུང་ཁོ་ཆ་ད་བར་སོང་ཟེ། ཟ་ལི་ཅིག་གོ་སྐོར། ད་འོ་དེ་སྔ་མ་ད་ཟེར་ན་ད་ཚོ་ཞོག་ངས་སྐད་ད་འདྲ་ཁོ་ཧ་གི་ཅང་མོ་བཤད་གོ། སྔ་མ་ད་ན་ད་དེ་སྐབས་དེ་དང་དེ་རིག་གནས་དེ་དགའ་ན་ར་ད་སེམས་ཤུགས་ནོར་དུ་འོ་ག་དགེ་བྲིས་སུམ་ཅུ་བ་དང་རྟགས་འཇུག་གི་འགྲེལ་བ་ཐོག་མའི་ཞལ་ལུང་འདི་དང་ཐོག་པ་མ་ཤེས་ན། ད་ཉི་ས་ནས་ཁྱི་ས་ཧང་ན་ཡན་ཅང་མི་ཤེས་ཞོག་གི། རུ་སྐྱེ་བོ་དམ་པ་ཚོ་ག་ད་མཚམས་ཚོ་དུ་མོ་དེ་ན་བ་གི་ཅིག་གོ་རྟོགས་པ་མ་སྐྱེ་གི་བ་དུ་བ་གི་གྲོགས་པོ་ནང་ནས་ཅི་འབུད་ན་ནས་ཁྱོང་ཡང་ན་འཇོག་རྒྱུ་དུ་མོ་དུ་བ་ག་ཚ། ད་དེང་སང་ད་དེ་ཤེས་ད་ཞིབ་འཇུག་ཡེད་གོ་ངེས་དུ་ཟེར་བ་ནི་གོ། ང་ཡི་དུ་མོ་ད་ཞིབ་འཇུག་ནི་འགྲོ་ཡི་ནི་དེ་གོ་གི། དེ་གི་ད་གི་ད་ནི་ནི་བཤད་རྒྱུ་ར་བྲག་དང་འདི་ནི་བྱམས་སུག་ཟེར་ན་བྱམས་སུག་ས་རེད་དུ་ན་ད་ད་འདང་རྒྱབ་ད་དག་ཡིག་ར་དེ་དེ་དུ་མོ་ད་ཡང་བྱ་གི་དེ་ནི་ཧྲ་ནི་མ་རེད། འདི་མོ་ས་ཕྱི་ཆ་ཚིག་གི་ལ་ཁ་ན་དེ་གི་ཡོད་གི། ཕུག་མེད་བྲག་གི་རྩ་དཀར་ཡིན། ལན་གྱི་དབུས་ན་ལན་ཆུང་ཡོད། ལན་གྱི་དབུས་ན་ལན་ཆུང་ཆུང་ཡོད་ཀ། དེ་དུ་ད་འདེབས་དེའི་ཐད་ཀ་ན་དེ་འབུར། དེ་འབུར་ནི་ནོ། དེ་འོག་ཏུ་ན་འདེབས་ནི་གཉིས་ཀྱི་རྩ་དཀར་རེད་ཡ། རྩ་དཀར་སོང་དུ་ཆེ་མདོར་བསྡུས་ན་རང་རྩ་དཀར་ན་རྩ་དཀར་རྩ་ནག་རེད། ད་དོ་རྩ་དཀར་ད་ཚོ་ཕུ་བོ་ཕ་ཡིན་ད་དེ་ད་དུ་ཁུར་མོ་ཅིག་གོ་བ་ལང་ར་ན་འཇོག་རྒྱུ་མ་རེད། ད་ཤོག་ར་དུ་མོ་འདི་གོ་ཡ་མཚན་འདི་ལན་འཇོག་རྒྱུ་རོ་ཆུ་གོ་བ་ཟབ་མོ་དེ་རེད། ད་ཕོ་གི་སྲིད་དུ་ཕེ་ན། ཕོ་གི་སྐྱེ་རྒྱུན་ཆེན་མོ་དེ་ས་བོན་འདྲ་དུ་མོ་དེ་གོ་བ་ལེན་དགོས་ནི་རེད། དེ་ད་དཔེ་འཇོག་གི་སྟེང་ནས་ད་ས་བཅད་གི་སྟེང་ནས་ཞིག་བཤད་ཐུབ་ན་ད་ཅིག།